ལེའུ་དྲུག་པ། བདག་པོ། ཁྱོད་སེམས་བདེ་མོ་བྱོས། མི་དེའི་རང་བཞིན་གཏུམ་པོ་དང་རང་མ་འཛིན་གྱི་བསམ་པ་དྲག་པོ་ཡིན། ཡིན་ཡང་ཁོ་ལ་འདི་ལྟར་བྱས་ན་འཆི་མེད་ཁོ་ཐག་ཡིན་ཡ། ཉེ་སྔོན་ངས་བཙོ་སྦྱང་བྱས་ཏེ་ལེགས་འགྲུབ་བྱུང་བའི་སྲོག་གཅོད་རིལ་བུ་འདི། ནེ་ཧུང་ལ་མུ་མཐུད་དུ་འཐུང་གི་བཅུག་ན་ཁོའི་ནང་གི་སྟོབས་ལ་ཕན་ཐོགས་ཡོད་པས་མི་ཚད། ཁྱད་པར་དུ་འདིས་མི་རྣམས་ལ་བདུད་ཀྱི་རང་གཤིས་ཏེ་ཤེས་སྣང་ཚོར་སྣང་མེད་པར་དལ་གྱིས་ཇེ་དྲག་ཏུ་གཏོང་ཐུབ། མཐར་ཐུག་ཁོ་རང་ཉིད་ཀྱང་རང་དབང་ལ་ཡོང་མི་ཐུབ། ནེ་ཧུང་ངོ་མ་མྱི་ནུས་པ་ཅན་ཟེར་བ་རེད། དེ་སྔོན་དགེ་རྒན་གྱིས་ཁྱོད་གཡུག་བཏང་བ་དེ་ཁོ་མཚོན་ན་གྱོང་གུན་ཆེ་ཞིག་རེད་ཡ། ཡ་ཡ། སྦྱིན་བདག་དེ་ཚོ་གི་མ་ཡོད་ཀྱི། ཁྱེད་གཅིག་གཉིས་ལ་གཅིག་ད་རུང་ཐོག་ཁ་སྟེར་གི། འདང་རྒྱག་ནས་གཙོ་བོ་ཐུགས་རྗེ་དགོས་ཡ། དེ་ན་ཆོག་གི། ཁྱོད་ཤིང་རྩི་ཐོག་ཁང་ང་ཁོ་ར་ང་ཁྱོད་ཆང་འདི་ཡ། ཨ་ཡོང་ཁོ་ཐག་ཡིན། སྦྱིན་བདག་མ་བཀའ་དྲིན་ཆེ། ཡ་ད་མོ་ཁྱེད་སོང་། ཁྱོད་གཉིས་ཀ་ནི། སྦྱིན་བདག་མ། སྦྱིན་བདག་མ། དོན་དག་ཅི་བྱུང་དང་ནི་རེད། ཅང་། ཅང་མ་རེད། སྦྱིན་བདག་མ་ཚིག་ག་བལྟས་ཡོང་ན་ཁྱོད་ཅིག་ཅིག་སྐྲག་སོང་ཁ་ཟིག་རེད་ན། ང་ཁྱེད་གཉིས་སྐྲག་དང་ནི་རེད། ཁྱེད་དེ། ཉི་མ་ག་ར་འདི་ན་ཉི་ཟིག་ཨེ་ཡོད་གི། གི་སི་ནི། ཨ་ནི་ང་ཡང་ཐུག་དང་ནི་རེད། ཡ་མཚན་རེད་ལ། ང་ཚོས་མེ་ཧུང་གི་རྗེས་དེ་ལས་འདི་ཡོང་ནི། ང་སོང་ས་ནས་སྦྱིན་བདག་མ་ཁྱོད་ཐུག་དང་ནི་རེད། ཨ་རེད། མེ་ཧུང་། ཁྱེད་ངོ་ལ་ལྕགས་ཁབ་གྱོན་པའི་མྱི་སུ་བྱེ་མ་དུ་ཟེར་དགོས་ན་ཡིན། ཁོ་འདི་ན་འོ་གི། ཁོ་ཉི་མ་ག་ར་སྒོ་ཟོན་པ་ཨེ་ཐུབ་བ། སྦྱིན་བདག་མ། སྐད་ཆ་དྲང་མོ་བཤད་ན། ཁྱོད་ད་ལྟ་དཀའ་ལས་ཐུག་ཡོད་གི། གང་ལྟར་ཀྱང་ཁྱེད་སེམས་ཆུང་ན་རེད། ཨ་ལ། ངས་མེ་ཧུང་དུ་ཀོ་ངོ་མི་ཤེས། ཁ་འཁོན་འདྲ་བྱེད་ཁོ་མེད། ཁྱེད་ང་ཅི་ཟ་དཀའ་ལས་གཏོད་དགོས་ནི་རེད། དེ་བཤད་དཀའ་ནི་རེད། ཡ། སྐུ་སྲས་མིང་གི་ཐུགས་ཁུར་གནང་བར་བཀའ་དྲིན་ཆེ། འགྱོ་རྒྱུ་ཡིན། སྦྱིན་བདག་མ། མ་འགྲིག་ད་སྦྱིན་བདག་མ། ཕ་ཁ་རྒྱ་མ་10འི་ནང་ནས་རྒྱ་མ་7་རུབ་ད། སྔོ་ཚལ་རྒྱ་མ་20་གི་ནང་ནས་ཕྱེད་ཀ་རུབ་ད། སྲན་ཏུལ་སྡེར་མ་4་རུབ་ད། ཆན་པ་ལེབ་ཉ་ར་ཉ་ཁ་ལ་ལ་བཏང་ནས་བ་ཚར་གྱིས་བཏང་ད། ད་རུང་ལ་ཕུག་ཆེ་ཙི་ཚོད་མ་མགོ་ལོག་ཆོག་གི་ཆོག་གི། ཁ་གདངས་ན་ཁོག་པ་རིག་གི། འདོད་བློ་ཚིམ་པའི་རྩིས་ཟིག་མེད། ཉོ་ཚོང་རྒྱབ་ཀྱང་མ་རྩ་མེད་གི། ཁྱོད་ཚོ་ཆི་མོ་གླེན་པ་ཟིག་རེད། ཁྱོད་ཚོའི་མགྲོན་པོ་ཚོ་ཆང་འདི་བཞོ་ར། སྒོར་མོ་ལོན་པའི་ཚོད་མ་ཟིག་བསྣན་བཏང་ན། ཨ་ཡ། སྦྱིན་བདག་མ། ཁྱེད་ཀྱང་མི་ཤེས་ནི་མ་རེད། འདི་ཡོང་གི་ནི་མགྲོན་པོ་ཚང་མས་ཆང་འཐུང་རྒྱུ་ཟེར་གོ་ནོ་ཁ་ཡར་ས་ཟིག་བཟའ་གོ་ནི་རེད། འདི་ན་ཁྱོད་མེད་ད་རེས་ཁིར་ཁྱེད་ནི་ང་ཅིག་ལྟ་ར་མ་ལྟ་གི། ང་ཅི་ཧྲན་ཐུར་སྤུ་ཡི་ལི་གྲོང་སེ་འཐུང་རྒྱུ་རེད། ཁིར་ཁྱོད་འདི་ཡོང་དོན་ནི་སྦྱིན་བདག་མ་ཁྱོད་གཡོག་མོ་སྒོ་ལྟ་གི་ཡོང་ནི་རེད། འོན་ཀྱང་ད་སྐབས་འདི་ཡང་མིན་ན་ཁྱེད་སྔ་སེ་ཟིག་གི་སྒོ་བརྒྱབ་འཇོག་གི། ད་མིན་ན་ནང་འཛུལ་ཡེ་སྒོ་འབུད་ཁ་མི་ཉན་གི། ད་འདི་ཡི་མ་ར་ཅིག་སོང་རེད། ཚོང་དོན་ཉི་མ་རེ་རེ་ཇེ་སྡུག་ནས་ཇེ་སྡུག་རེད། ཆོག་གི་ཆོག་གི། ད་ཁྱོས་མ་བཤད་ན་ཆོག་གི། ངས་བལྟས་ན་ཁྱེད་ཆོ་ཀླད་པའི་ནང་ཧྲན་ཐེ་བླུགས་བཞག་གོ་གི། ཧྲན་ཐེ་མི་འཚོང་ན་ཀླད་པ་འགུལ་བའི་ཐབས་གཞན་ཟིག་བཙལ་ན་མི་ཆོག་ནི་རེད། རྣམ་པ་གཉིས་ཀ་ན་ན། ཞེ་ཁ། དེ་གཉིས་ཀ་སྣེ་ལེན་མི་དགོས། ཀི་སི་མིན། ཡང་ཁྱོད་འདི་ཆི་ཟིག་གི་ཡོང་ནི། ང་གཉིས་ཀ་མགྲོན་ཁང་འདི་གི་ཡོང་ནི། མགྲོན་ཁང་འདི་གི་ཡོང་ནི། ང་གོ་བ་ལོག་ན་ཆི་ཡིན་འདི། ཀི་སི་མིན། དགྱེས་འཛུམ་ཅན་གི་གོང་མའི་དཔོན་གི་ནི་མི་འདུག་ག་ངེད་ཚང་གི་མགྲོན་ཁང་འདི་ཡིན། སྦྱིན་བདག་མ། ཁྱོད་ཚོང་རྒྱག་ནི་ཟིག་རེད། ང་གཉིས་འདི་གི་མི་འཇུག་བྱེད་ཟེར་གི། ཁྱོད་ཚོ་དམིགས་ཡུལ་ངས་ཤེས་ནི་རེད། འོན་ཀྱང་ངས་བལྟས་ན། ངས་ཁྱོད་ཚོ་རོགས་ཡེད་ཐུབ་རྒྱུ་མ་རེད། ཁྱོད་ཚོ་འདི་ནས་བསྡད་ན་དུས་ཚོད་ད་འགོར་ཡིན་ནི་རེད། ཁྱེད་ངེད་གཉིས་ཀ་རོགས་རམ་བྱེད་མི་ཐུབ་པ་ཆི་ཟིག་ཡོད། དོན་དངོས་སུ། ཁྱེད་ངེད་གཉིས་ཀ་ཁང་མིག་དགའ་གཉིས་བཀོད་སྒྲིག་བཏང་ན་ཆོག་འདི་ད་ངེད་གཉིས་ཀ་རོགས་བྱེད་ནི་རེད། ང་ཚོ་འདི་ན་ཁང་མིག་མང་ནི་རེད། འོན་ཀྱང་ཁང་མིག་ཆེས་དགའ་བོ་ར་ཁྱོད་ཚང་ག་གཡོག་པོ་སྡོད་ས་ཞིག་ལའང་མི་དོ། དེའི་རྐྱེན་གྱིས་ངས་བསམ་ན་ཁྱེད་གཉིས་ཀ་ཡིད་ཆད་ཀྱི་རེད་འདོད་གི། དེ་མི་ཤེས། ཕྱི་ཚུལ་ནས་བལྟས་ན་ཅང་ཡིན་ནི་མ་རེད། འོན་ཀྱང་ནང་ནས་བསྡད་བཏང་ན། ད་གཟོད་ཤེས་ཐུབ་དཀའ། དེ་ན་ཆོག་གི། ངས་སྐད་ཆ་ཚོགས་པ་སྔོན་ན་བཤད་ལ་འཇོག་ཁྱེད་གཉིས་ཀ་མཚན་སྙན་གྲགས་ཡོད་པའི་མྱི་མྱིང་ཆེན་རེད། ཡང་གཅིག་བཤད་ན་ང་ཚོ་ཤང་ཙི་ཐོག་ཁང་གི་མགྲོན་པོ་གལ་ཆེན་ཡིན། དེའི་རྐྱེན་གྱིས་ཁྱེད་གཉིས་ཀ་སྣེ་ལེན་ཆེས་བཟང་བོ་བྱེད་ནི་རེད། འོན་ཀྱང་རིན་གོང་གི་ཆ་ནས་བཤད་ན། དེ་བཞིན་དུ་ཇེ་མཐོར་གཏོང་ནི་རེད། ཆང་ཨར། སྦྱིན་བདག་མ། འདི་ཨེ་འདང་གི། འདི་ཡིན། ངས་བལྟས་ན། རྟ་རྔ་འཇོག་རྒྱུ་ལ་འདང་གི། རྟ་རྔ་ལ། བལྟས་ཡོང་ན་སྦྱིན་བདག་མས་ངེད་གཉིས་ཚོང་རྒྱག་ཤེས་གི། ང་མི་ཡོང་འདི་ནས་བསྡད་བཏང་ན། དངུལ་སྲང་ད་མང་ང་ཡོད་བཏང་ནི་རེད། དེས་ན་ཀི་སི་མི་ཡང་བཀའ་དྲིན་ཞུ། ཞེ་ཁ། ཁང་མིག་གཉིས་བཀོད་སྒྲིག་བྱོས། ཁང་མིག་ཆེས་དགའ་གཉིས་བཀོད་སྒྲིག་བྱོས། ལགས་སོ་སྦྱིན་བདག་མ། ཤོག་མགྲོན་པོ་གཉིས་ཀ་བཞུགས། ཁྱེད་གཉིས་ཇ་ཟིག་འཐུང་རྒྱུ། ཁྱེད་གཉིས་ཀྱིས་ཟ་མ་ཆི་ཟིག་ཟ་ན་འདོད་ན། ངས་ཇ་ཁང་ང་བཀོད་སྒྲིག་ཡེད་གི་འཇུག་མི་དགོས། སྦྱིན་བདག་མ། ང་ཁྱོད་ད་རུང་འདྲི་རྒྱུ་ཟིག་ཡོད། ཁྱོད་མེ་ཧོང་ར་བུ་མོ་དཔའ་ཁོ་གཉིས་ངོ་མ་ངོ་མི་ཤེས། ངས་ངའི་སྲང་འདི་དོན་མེད་ལ་ཐོབ་ནི་མི་འདོད་ལ། ངས་ཁྱོད་ཡང་བསྐྱར་ཐེངས་གཅིག་བཤད། ངས་ངོ་མ་མི་ཤེས། ཀི་སི་མི་ལགས། ངས་ཁྱོད་དྲང་བདེན་སྐྱོང་མཁན་ཟིག་ཡིན་པ་ཤེས་ཡོད། མེ་ཧོང་གིས་མྱི་གང་འདོད་དུ་གསོད་པ་ཁྱོས་འགོག་འདོད་པ་ངས་ཤེས་ཡོད། དེའི་རྐྱེན་གྱིས་ང་ཚོ་གྲོགས་པོ་མིན་ཡང་། དགྲ་ཟླ་ཡང་མིན། ངས་ཚོང་ཆུང་ཆུང་ཟིག་བརྒྱབ་བས་ཁ་གསོ་ཐབས་བྱེད་ད་ནོ་བུད་མེད་ཟིག་ཡིན། ངས་བསམ་ན་ད་ཁྱོས་ངའི་ཕྱོགས་ནས་དུས་ཚོད་ཆུད་ཟོས་མ་གཏོང་། ཨ་ར། འོན་ཀྱང་། ཁྱོས་དོན་མེད་དུ་མི་སྐྱུར་བ་ངས་ཤེས་གི། ཡ། ནང་ང་ཕེབས། ནང་ང་ཕེབས། བུ་མོ་ཞང་ལགས། ད་ངས་ཁྱེད་གཉིས་ཀ་བར་ཆད་མི་བཟོ། ཆང་ཨར། ངས་ཁྱོད་བཀག་ན་ཁྱོད་ཡོང་རྒྱུ་ཟེར་གི། ད་ལྟ་ཡོང་ན་ཁྱོད་ཉི་མ་འགའ་སྡུག་མྱོང་དགོས་རྒྱུ་རེད། སྐྱོན་མེད་གི། ངས་བལྟས་ན་འདི་ཧ་ཅང་སྐྱིད་གི། དེས་མི་ཚད་ང་ཁྱོད་ཚོ་ནས་བསྡད་དེ། ཁྱོད་ནན་ཏན་གྱིས་བྱ་བ་སྒྲུབ་གི་འཇུག་ཁྱོས་ང་བཟོད་སྒོམ་གནང་བཞིན་པ་ངས་ཤེས་ཡོད། རྒད་པོ། ཁྱོས་ང་ཚོ་འདིར་ཡོང་བའི་རྒྱུ་མཚན་གསལ་བོ་མ་བཤད་ན་ར། ངས་བལྟས་ན། ཁྱོས་རྒྱལ་པོའི་ཡུལ་ན་དོན་དག་སྒྲུབ་གོ་གི། ངས་ཁྱོད་བུ་མོ་རིག་རྒོད་ཅིག་རེད་ཟེར་མྱོང་། ཁྱོད་གསང་འདོད་རུང་གསང་མི་ཐུབ་གི། ང་ངོ་མ་འདི་མྱི་ཟིག་བཙལ་གི་ཡོང་ནི། ཁྱོས་ད་སོ་མ་སྦྱིན་བདག་མ་འདྲ་བའི་བུ་མོ་ཧ་གོ་ཡི། ཨོ་ལེ། ཨོ་ལེ། ཁྱོས་ད་ཅི་སྦྱིན་བདག་མ་བལྟས་བལྟས་འདུག་གི་མོ། ཁྱོས་སྦྱིན་བདག་མ་བུ་མོ་ཧ་གོ་འདུག་གི་ནི་མིན་ན། གདོང་ལ་ལྕགས་ཁུ་བརྒྱབ་པའི་མེ་ཧོང་ཟེར་བ་དེས་བུ་མོ་དཔའ་ཁོ་གི་རྗེས་དེད་ནས་གསོད་འདོད་པ་རེད། ངས་དོན་དག་འདི་རྩད་གཅོད་ཐེངས་རེ་ངེས་པར་དུ་སྦྱིན་བདག་མ་དང་ཐུག་ཐུག་འདུག་གི། ལྷག་པར་དུ་ཉི་མ་འདི་ཚོ་གྲོང་རྡལ་ནས་མྱི་འགའ་བསད་པའི་གྱོད་གཞི་ཡ་མཚན་ཅན་ཏག་ཏག་བྱུང་གི། ངས་མྱི་དེ་གཉིས་ཀ་འབྲེལ་བ་ཡོད་རྒྱུ་རེད་འདོད་གི། དེའི་རྐྱེན་གྱིས་ངས་སྔོན་ལ་རྩད་ཟིག་གཅོད་འདོད་ནི་ཡིན། དེའི་ཕྱིར་སྦྱིན་བདག་མ་ར་བུ་མོ་དཔའ་ཁོ་གཉིས་ཀ་འབྲེལ་བ་ཆི་མོ་ཟིག་ཡོད་རུང་ང་ཚོས་མོ་ལྟ་རྟོག་བྱེད་དགོས། མེ་ཧོང་ཡང་བཙལ་ནས་རྙེད་དགོས། ངས་བསམ་ན་ཁོང་ནས་འདི་སྦྱིན་བདག་མ་འབྲེལ་བ་ཟིག་ཡོད་ཁ་རེད། དེ་རྐྱེན་གྱིས་འབྲེལ་བ་རེ་ཡོད་ན་ཐང་། མིན་ཡ། ཁྱོད་ང་རེ་ཅི་ཁ་ནས་འཆི་ཁོ་ཐག་ཡིན། མར་ཁ་ས་འདི་གང་དུ་ཡིན། རྒྱ་མ་གང་ང་གཏོང་ཚིག་གཅིག་ཡིན། ཡ། ལོ་གོ། ཨེ། སྦྱིན་བདག་མ། སྐུ་སྲས་མིན་འདི་རུ་སྒོ་བུད་པ་ནས་བཟུང་ཨ་ནི་ཀ་སྟེར་ཐེན་འདུག་ཆི་ཟིག་རེད། དེའི་རྐྱེན་གྱིས་ད། ཁོ་ཚོའི་ལག་ནས་རིན་གོང་མཐོན་པོ་བླངས་ནི་ཡིན། ཁོ་ལྟ་འདོད་ཡོད་ན་འགུལ་གང་ནི་ཟིག་ལྟ་གི་ཞིག་དེ་རྒྱུ་མཚན་ཟིག་ཡོད། དེ་གནས་ལུགས་ཟིག་རེད། ཁྱེད་ཁོ་འབྲེལ་བ་མེད་པའི་དོན་དག་ཤེས་ན་འདོད་གོ་ནི། ཨེ། དོན་དག་ཆི་ཟིག་དེ་ཁྱེད་ར་ཤེས་འདོད་མེད། ལགས་སོ། སྦྱིན་བདག་མ། སྐུ་སྲས་མིན། ངས་ཁྱོད་ཐང་ཅིག་བཤད། ཁྱོད་ངའི་རྗེས་འབྲང་རུང་ཕན་ཐོགས་ཅི་ཡང་མེད། རྒྱུ་མཚན་ངས་མེ་དཔུང་ཟེར་བ་དེ་མི་ཤེས། དེས་མི་ཚད་ལ་བུ་མོ་དཔའ་ཀུ་ཟེར་བ་ར་མི་ཤེས། མོ་ང་ལ་འབྲེལ་བ་ཅི་ཡང་མེད། ངས་ངོ་མ་ངོ་མི་ཤེས། འོན་ཀྱང་ངས་བསམ་ན། ཁྱོད་གསང་བ་ཞིག་ཡོད་ཁོ་ཐག་རེད། དེ་མི་ཚད། ཁྱོད་དོན་དག་མང་ང་ཟིག་ཤེས་གི། ངས་ཁྱོད་དྲང་མོ་བཤད་ན་ཁྱོད་མི་ལོང་གི། སྦྱིན་བདག་མ་ཁྱེད་ར་ཤེས་ནི་རེད། ངས་ཁྱོད་ཁོ་ཚོ་དང་འབྲེལ་བ་ཡོད་མེད་གསལ་ཁ་མ་བྱས་སྔོན་ན་ངས་ཐང་གཏན་ནས་འཇོག་ནི་མ་རེད། དེ་ཁྱོད་རང་གི་ཅི། ཅི་ཁ་འགྱོ། འགྱོ། སྲས་མོ། དེ་རིང་ནམ་མཁའ་ལངས་ནས་བཟུང་ཁྱོད་ག་ཚང་ང་སོང་ནི་གི་འདི་ཚང་ང་སོང་ནི་ཁྱོད་འདི་མོ་ཏག་ཏག་ཉིན་ནས་འདི་ཆི་ཟིག་ཡོད་ཀྱི། དེ་སྐྱོན་ཆི་ཟིག་ཡོད་ཀྱི། རྒད་པོ་གྲོ་ངོ་མང་ནི་མིན་ནས། ངས་ཁོ་ཚ་སྒེར་ས་སྒྲུབ་ནི་ཡིན། ཁྱོས་བཤད་ན་ས་གི་ར་ངི་ཚེ་འདི་ཚང་མ་མི་ཆག་གི། དེ་མི་ཚད་སྒོར་མོ་བླངས་ན་སྐུ་ངོ་ཡང་དགའ་ནི་མ་རེད། གཅིག་སྔ་ན་སོང་ན་གཅིག་གི་རྗེས་དེ་ལས་ཝང་ལོ་ཝང་མ་གཉིས་ཀྱི་ཚིག་ཁ་བདག་སྲས་མོ། ཁྱེད་མི་ཚང་གི་སྐུ་སྲས་ཆུང་བ་དྲང་བདེན་ཟིག་ཚོ་བསམ་གོ་ནོ་དེ་རེད་མོ། སྐད་ཆ་འདི་མོ་སོག་པ་ཏག་ཏག་བཤད་གི་འདུག་གོ་ག་ངའི་སེམས་གི་ན་ཟུག་ཁྱོས་ཤེས་ནི་མ་རེད། བུད་མེད་གང་གི་ང་ཡང་ར་འོག་གི་སྐབས་ལས་བསྟན་ནི་མོ་མིན་གྱི་ན། ང་དུ་སང་གི་སྲས་མོ་ཡི་དགོས་དོན་མེད་ལ། ཅིས་པ་ག་ཁོ་གཉིས་དགའ་ཟིག་མ་རེད། ངས་ཁོ་རང་ང་སྐྱུར་ནི་མ་རེད། ད་ཆོག་གོ་སྲས་མོ། ཁྱོད་མི་ཡོད་གྲོང་གི་སྐྱོད་ཐུབ་གོ་མོ། ཆི་ཟིག་གི་ཁ་འཁོན་བྱེད་དགོས་ཟེར་གི་འདུག་ཨོ། ཁྱོས་ང་ལོག་ས་དང་ང་ད་ཁོ་བཙལ་གི་འགྱོ། ཆི་ཟེར། སྲས་མོ། ཕྱིར་ར་ཤོག་ཕྱིར་ར་ཤོག་སྲས་མོ། ཁྱེད་གཡོག་པོ་བྱེད་གོ་ནོ་མ་གོ་ནས། སྐུ་སྲས་མི་ཡང་ར་ད་རུང་སྦྱིན་བདག་མ་ཁོ་གཉིས་ཀ་ཕྱིར་ར་མ་ཐོན་ད་ཟེར་གོ་ནོ་མ་གོ་ནས། ཨ་རིའི་མིང་ཅན་ཀུན་ཆི་མིལ་ཏི། དཔོན་ཚང་ནས་མི་འདུག་ག་མགྲོན་ཁང་ནས་འདུག་དོན་ཁོ་ང་བཞག་གོ་ནི་རེད། ཁོ་སེམས་ཟིག་ཁོག་ནས་ལྟ་དང་ད་ངས་ཁོ་མི་སྐྱིན་འདུག་ལོག་ཤེས་རྒྱུ་ཟིག་ག་བྱ་འཕུར་ས་གནམ་མི་འགྲོ་ཕྱིར་འབབ་ས་ཐང་ཡིན་ནི་རེད། ངས་ཁོ་འདི་ནས་སྒུག་ག་འདུག་ཁྱེད་དུ་སུ་ཡི་དགོས་དོན་ཨེ་ཡོད་གི་གོ། ཨོ། ངས་མ་ཁ་འདི་ན་ཟུག་ལངས་ཉིན་འགའ་ཧྲན་དང་མ་མཐའ་ར། ཁྱེད་ང་སྨན་རེ་བྱིན་ན་འགྲིག་ད་རུང་དགོངས་དག་ཞུ་དགོས། ད་མིན་ན་ངས་ཁོ་རང་ང་སྐྱུར་ནི་མ་རེད། ངས་དོན་མེད་ལ་ཁྱི་སི་བཏང་ཟེར་རྒྱུ་མེད་ཁ། སྲས་མོ། གཅིག་ག་འདང་མི་རྒྱག་ན་གཅིག་ག་འདང་རྒྱག་དགོས་ནི་རེད། ཁྱེད་མི་ཚང་གི་སྐུ་སྲས་ཆེ་བ་དང་ད་རུང་བུ་མོ་ཞིང་ཆེན་གཉིས་ཀ་འདི་ག་རྙོག་དྲ་བཟོ་གི་ད་ལས་ད་བར་གཅིག་གིས་གཅིག་གི་སྐབས་ལས་གཏོད་གོ་ནོ་དེ་ཅི་ཤེས་ག་ཨོ། ངའི་ཞེ་སྡང་འདི་ངོ་མ་མི་སྲུང་གི་ཡ། ཨོ། ད་ཅི་ཧྲན་གོ་ནི་རེད། ངས་མི་སྲུང་གི། སྲས་མོ། ང་ཅོ་གང་ཅིག་འགྲོ་དགོས། ང་ཁྱེད་མཉམ་གི་ཅིག་ཅིག་ཅིག་ངས་མི་སྲུང་ཅི་ཚིག་འགྲོ་གང་ནི་ཐུང་གོ་ཆག་སྒྲ། ཤག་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 我敲鼓，你打锣，手打着锣鼓来唱歌，唱的是凤阳的花鼓歌。 银花姑，银花姑，我干嘛哟？银花姑，银花姑。 我敲鼓，你打锣，手打着锣鼓来唱歌，唱的是凤阳的花鼓歌，姐姐跟妹妹好唱歌。嘚儿咚咚飘一飘，嘚儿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 飘，飘一飘飘。 银花姑，银花姑，我干嘛哟？银花姑。 你打锣，手打着锣鼓来唱歌。ཡེ་དཔའ་བོ། སྲས་མོ་སྲས་མོ། ང་འདི་ན་ཡོད། མོ་འདི་ན་ཡོད་གི། མོ་ཉེ་འགྲམ་འདི་ན་ཡོད་གི་ཡ། སུ། སུ་འདི་ན་ཡོད་གི། ད་སོ་མ་ལངས་ནོ་ལ་ཡང་ད་ང་ཚོ་ཆུང་འདྲིས་མཉམ་གི་ལངས་ལ་ཡིན། ཏ་ལ་ཏ་ལ་ཏ། ཏ་ལ་ཏ་ཏ། ཅི་མེད་ད། ངས་ཁྱོད་སྐད་མ་གཏོགས་ཅི་ཡང་མ་གོ། དེ་ཐོན་དང་ཟིག་དེ་ང་བཙལ་གི་ཡོང་ནོ་ཁོ་ཐག་ཡིན་ནི་རེད། ཁྱོས་བཙལ་གོ་ནོ་མྱི་དེ་ཐོན་དང་ནི་རེད། ཁྱོད་སེམས་གི་མྱི་དེ་ཟེར་གོ་ནི་ཡིན། མོ་ངའི་སེམས་གི་མྱི་ཡིན། ངས་ད་བར་དུ་མོ་བརྗེད་མེད། ང་གཉིས་ཀ་སྤུན་ཟིག་གི་འདང་ཡོད། བུ་མོ་ཞིག་ཡིན་ནི། ད་སྐུ་ངོ་ལགས་ནས་སྐབས་འདི་ཉོ་མ་དགོས་ནི་རེད། ངས་ད་སོ་མ་གླུ་དབྱངས་ལེན་གོ་གི། མོ་ལ་སྐད་གོ་རྒྱུ་མེད་ནི་ཞིག་རེད། ཁྱོད་གོ་བ་སོང་ནི་མིན། ངས་ད་སང་སྤྱོད་ཁང་ནང་ལེན་གི་བསྡད་ལ་ཡ། བུ་མོ་ཟིག་གི་སྐད་རེད་ཡ། ཨེ། བུ་མོ་ཞ། ཁྱེད་གླུ་ལ་མོ་སྙན་གི་རེད། ཕོ་ཤོར། ལེན་འདི་ཉི་མ་ཆི་ཟེར་ནི་རེད། འདི་ལོ་གང་མང་གི་ཡར་སྔོན་ན་ཞ་ཡི་ཁྱེད་ཀྱིས་ལེན་གོ་ནོ་གླུ་ཆུང་དར་མོ། ཡ། ཁྱེད་ལེན་ཤེས་ན་དེ་ཉི་མ་ཆི་ཟེར་ནི་མི་ཤེས་ནི་ར། ཁྱེད་ཡིན་དུས་མེད་ལ་འགི་མི་ཐུང་ཐུང་མི་མ་གཏོགས། ཡིད་ལ་ཅང་དྲན་གྱི་མེད་གི། དཔེ་མི་སྲིད། མ་མཐའ་ར་ཁ་ཕྱོགས་ཟིག་ད་ལེན་ཤེས། མི་ཤེས་གི་མོ། ཨ་ཅེ་ད། མ་ཉེས་ད། དཔེ་སྲིད་ཀྱི་མ་རེད། ངས་དངོས་སུ་མོའི་སྐད་གོ་ད། མོ་ཉེ་འདབས་འདི་ན་ནོ་ཁོ་ཐག་ཡིན། ངས་གང་ཡིན་སོ་ལྟ་བྱས་ལ་ར་ཁྱེད་གོ་སོང་བ་ཟེར་ནི་མ་གཏོགས་མྱི་གཞན་པ་གཅིག་གི་ར་གོ་མེད་གི། ར་སྐོར་ནང་ན་གླུ་ལེན་ནི་བཟོ་དུས་ད་འདྲ་སྐད་ཉན་རྒྱུ་རེད། ཁྱེད་ད་འདྲ་སྐད་གོ་དང་ཟེར། ངོ་མ་འདྲེ་ཐོན་ད། ཨ་ལ། ཀྲུའུ་ཚང་གི་སྲས་མོ། ཁྱེད་འདི་གོ་ནོ། འདྲེ་གི་མ་ནག་རེད་ཟེར་གོ་ནི་རེད་ལ། སྐུ་སྲས་མིན། ཁྱོད་དགྲ་ཟླ་བྱེད་ཁ་མ་ཐོན་དང་ཐལ། ད་ང་བུད་སོང་ན་ཆོག་རྒྱུ་རེད་ལ། ཁྱོད་བཞག་རྒྱུ་ཟེར་ན་ད་དཔེ་ཡོད་ནི་མ་རེད། ངས་ཁྱོད་འདི་ནས་སྒུག་ག་འདུག་ཁྱོད་ངོ་མ་བཀོད་པ་དག་པོ་ཡོད་གི། ང་འགྱོ་རྒྱུ་ཡིན། སྲས་མོ། ཁྱེད་ཆི་ཟིག་བྱེད་ན་འདོད་ན་དེ་བྱེད་ར་ཆོག་གལ་ཏེ་ཁྱེད་སེམས་ཆུང་མ་བྱས་དངོས་པོ་བཅག་བཏང་ན། ཁྱེད་ང་སྐྱིན་ཚབ་སྤྲོད་མི་དགོས། ངས་སྐུ་སྲས་འདི་བཙལ་ན་ཆོག་ཁོ་ཡོད་ནོ་དངོས་རེད། ད་ཁྱེད་ཁྲ་ལེ་ཁྲ་ལེ་མ་བྱེད། ད་ང་ཕྱིར་ར་ཁང་བའི་ནང་འགྱོ་རྒྱུ་ཡིན། དེ་མིན་དུས་ཉེས་པ་ཕོག་ན་ཐང་། ཕྱེད་ཀ་ང་ཚོ་ཇ་ཁང་ནང་འགྱོ། ལགས་སོ། སྦྱིན་བདག་མ། མྱི་སྡུག་ཐ་ཤལ། ཁྲིམས་ལ་སྦྱར་གཏོང་། སྲས་མོ་སྲས་མོ་སྲས་མོ། ཁྱེད་ཆི་ཟིག་གོ་ནས་དེ་མི་དེ་སྐད་ཆ་ཡག་པ་ཡག་པ་ཡག་པ། ཝེ། ངས་ཁྱོད་སྡུག་གོ་ནོ་ཁྱོས་གོ་གི། བལྟས་ཡོང་ན་སྲས་མོ་གི་ལུས་ཕུང་ལྟར་ཡོད་ག་ཡོད་གོ་མོ། མི་མི་བརྗེད་ག་ཁྱེད། སྨན་པས་ཁྱོད་གསལ་བོ་བྱས་ད། ད་རུང་རྨ་ཁ་སོས་ཡོད་མ། ཧོ་ཇི་མ་ཡི་ཁོང་ཁྲོ་མ་ལངས་ཟེར་ག་ཇག་གཉེར་མ། ཁྱོད་སེམས་བདེ་མོ་བྱོས། ངས་ཉིན་འདི་ལྟ་བུའི་ལ་ཁ་ཁོང་ཁྲོ་ལངས་ནི་མ་རེད། གཙོ་བོ་ཁོས་ང་སྨན་རེད་ཟེར་དགོས། དེ་མི་ཚད་ལ་དགོངས་དག་ཞུ་དགོས། ངས་སང་ཆི་མོ་ཟིག་དགོས། ཁྱོད་ཀྱིས་ཁ་ངི་ཁ་སྐྱེ་བ་ར་ཚིག་གི་རྩ་ལམ་ནང་དུག་གོ་རྒྱ་ལས་ར་འཛག་གི་ཆུ་ཐམ་པོ་ཐོན། དེ་ནས་སྙིང་རྩ་ཐོན། དེ་ནས། ཡ། དེ་ནས་གང་ཐོན་ཐལ། དོན་ལྔ་སྣོད་དྲུག་ལ་ཐོན། ལུས་ཀྱི་རྩ་ལམ་གཏུམ་མོ་ཟིག་ར། དབུགས་ལེན་དཀའ་གི། ལུས་ཀྱི་སྟོབས་ཤུགས་ཟད། ཡ་ཆུང་ལྗིད་ཏིག་ཟད། ངོ་གདོང་ནག་པོར་གྱུར། ད་བཤད་མི་དགོས། ངས་ཚང་མ་ཤེས་ཐལ། སང་ཉིན་ང་སྨན་སྒར་ར་འགྱོ། ངས་མི་ང་ཟིག་ཁྱེར་ཡོང་ང་ཁྱོད་དགོངས་དག་ཞུ། དེ་ནས་ཁྱོད་དུར་ཐོག་འགྱོ་དགོངས་དག་ཞུ། ཁྱེད་ཀྱི་ཟེར་དོན་ཆི་ཡིན། བཤད་སྲོལ་ལྟར་ན། ད་ངས་ཟོ་ཡི་དང་དེ་དགོང་ཕན་ན་ཁྱོད་འདུག་རྒྱུ་མིན་ཁ་རེད། ཁྱི། ཁྱི་ཁྱི་ཁྱི། དགེ་སློང་། ཆིང་ཨར། ཆིང་ཨར། ཁྱེད་གནས་ལུགས་ཟིག་ཤོད་ལ། ཨ་ཁུ་མེ་ནོ་རི་གེ་ང་ཨན་ཆེ་ཕོ་ལམ་གྱི་གོ་ཁུ། ཆིང་ཨར། སྐད་ཆ་འདི་མོ་རང་གིས་བཤད་ནི་རེད། མོ་མིང་ནི་ཤ་འཐོར་རུས་འཐོར་དུ་བཏང་ཡོད་པས་ངའི་ཉམས་མྱོང་ལྟར་ན། ད་མོ་མི་ང་འདུག་རྒྱུ་མ་རེད། ཁྱེད་ཉོན། ཁྱེད་ཉོན། དགེ་སློང་། ཁྱེད་དེ་ལྟར་མ་བྱེད། སྔོན་ན་ཆི་མོ་མེད་ནི་རེད། ཡོན་ཡོན། ད་ཁྱོད་སྤོ་མ་ལངས། སྤོ་ལངས་ན་སྔོ་ནོ་ནི་རེད། རྨ་ཁ་སོས་གཅིག་གི་སྨན་དེ་ཁོས་ང་ཆོ་ཁྱེར་ཡོང་གི་བཞག་ནི་རེད། དེ་མི་ཚད། ཁོས་ཁྱོད་གྲི་གིས་རྒྱག་དོན་ཡང་ཁོ་ཐབས་གཞན་མེད་སོང་ནི་རེད། ཁྱེད་འདང་ཟིག་རྒྱོབ། གལ་ཏེ་ཁྱོད་མེ་དཔུང་གི་ལག་ཤོར་སོང་རྗེས། ད་དེ་སོག་མ་བྱུང་མེད་ག་དེ་རྐྱེན་གིས་ཁོས། ཆིང་ཨར། ཆིང་ཨར། ད་མོ་བཤད་གི་མ་འདུག་ཁྱོས་མོ་ཅི་འདྲ་ཟིག་བཤད་རུང་ངས་གཏན་ནས་གོ་ནི་མ་རེད། ང་འཐད་པ་ཡིན། ཇག་གཉེར་མ། ཁོས་བཤད་ནོ་བདེན་གི་མོ། ཁྱོད་ཁ་གོ་ཐུང་གི་མི་ཁོག་ངས་ཆི་ཁའི་ཁ་ལ་སློབ་གསོ་གཏོང་རུང་ཁྱོས་མི་ཉན། ཁྱོད་ཚོ་ཚང་མ་ཁོ་ཕྱོགས་ལངས་ནོ་ཆི་ཟིག་རེད། ངས་དོན་མེད་ལ་རྙོག་དྲ་བཟོ་གི་འཛར་གི། ཁྱེད་ཀྱིས་ཤེས་ན་རེད། ཀྱང་ང་ལས་སྟངས་འདི་རེད། སྡུག་མྱོང་གོ་ནི་ང་ཡིན་ནི་རེད། ན་ཟུག་བྱུང་གོ་ནི་ར་ང་ཡིན་ནི་རེད། ན་སྲས་མོ་ཀྲུའུ། ངས་ཁྱོད་ཆི་ཟིག་ཡེད་དགོས། དགོངས་དག་ཞུས། ཁྱེད་ང་དགོངས་དག་ཞུས། དགོངས་དག་ཞུས། ད་ཆོག་གི། ང་ཁྱོད་བཤད་རྒྱུ་ཞིག་ལ། ཁྱོད་རྨས་སུ་འཇུག་པ་ང་ཡིན། འོན་ཀྱང་ཁྱོད་སྐྱོབ་མཁན་ཡང་ང་ཡིན། བཟང་ངན་གང་གི་ཐད་ལས་བཤད་ན་ཁྱེད་རྒྱལ་ལ། ཨོ་སེམས་འགུལ་མ་ཐེབས། ཁྱེད་ང་བཀའ་དྲིན་ཞུ་དགོས་ནི་མ་རེད། ཁྱེད་བཀའ་དྲིན་ཞུ་རྒྱུ་དེ་ངའི་ཆུང་མ་བཟོ་ཡོད་ཀྱི་ཟེར་ནོ་ཡིན། ལྟས་ངན་གྱིས་བལྟས་དོ། གཉིས་ཀ་ན་ཐར་རྒྱུ་མེད། ལྟས་ངན། ངོ་མ་སེམས་སྐྱིད་དགོས་རེད། དེ་རིང་ཁྱོད་ཁ་ང་གསོན་ཡིན། དེ་སྲས་མོ་སྲས་མོ་སྲས་མོ། ད་ཆོག་ག་ཆོག་ག་ད་ཆོག་ག་ཁྱོད་འདི་ཆི་ཟིག་ཡིན་ནི་ཡ། ཡ། ཁྱེད་ཅག་དེ། ཁྱེད་ཅག་དྲང་ངས་ད་བཀའ་དྲིན་ཞུ་དགོས་ནི་མ་རེད་མོ། ནོ། ང་ཚོ་དོན་དག་ཡོད། ཁྱེད་མི་ལ་སྐྲག་ཟིན། སྐྲག་ཟིན། སྲས་མོ། ཁྱེད་ཀྱི་ར་དོ། སྲས་མོ། དེ་ལྟར་བཤད་མི་ཉན། དེ་ལྟར་བཤད་མི་ཉན། སྲས་མོ་ཀྲུའུ། ཁྱེད། ཁྱོད་ནི། སྐུ་སྲས་མིན། ད་ཁྱེད་ང་སྐྱེལ་མི་དགོས། ང་རང་ཉིད་ཕྱིར་ར་སོང་ན་ཆོག་སྐྱོན་མེད། ང་ཚོ་འགྲོ། ད་སོ་མ་ངས་སྙིང་སྟོན་ཡེ། ངོ་མ་ཡ་ང་ནི་ཟིག་རེད། ཁྱོད་ཁོང་ཁྲོ་ལངས་བཏང་ན་ཐག་ཚད་སྙིང་རྗེ་གི། ངས་བདེན་རྫུན་གྱི་དབྱེ་བ་འབྱེད་མི་ཤེས། ཁྱེད་དེ་གི་བཤད་ན་བདེན་གི། འོན་ཀྱང་ཁྱོད་མི་དགའ་བའི་དོན་དག་འདྲ་ཡོད་ན། ཁྱེད་ང་བཤད་དགོས། ཁོག་པ་གཅིག་གིས་འདུག་མི་ཉན། ང་མི་དགའ་བའི་དོན་དག་མེད། ད་སོ་མ་ལམ་བར་ནས་ཁྱེད་ཁ་གཅིག་མི་རྒྱག་གི། རྟ་རྒྱུག་རྒྱག་ནི་ཟིག་རེད། མི་ཡང་གི་ཚ་བ། ངས་ཁྱོད་ཆི་ཡོད་དགོངས་དག་ཞུ་དགོས་གི་ར། གཅིག་ངའི་ནུ་བོ་ར། གཅིག་ངའི་མ་འོངས་པའི་བཟའ་ཟླ་ར། ཁྱེད་གཉིས་ཀ་ཐུག་ཀྱང་མི་འགྲིག་ནོ་འདི་ཆི་ར། ངོ་མ་སྙིང་སྐྱོ་ནི་ཟིག་ཁྱེད་གཉིས་མ་ཁོག་གཅིག་བརྒྱུད་པའི་སྤུན་ནི་རེད། བཟང་ངན་དུ་མོ་ཟིག་ཁུར་གི། གཏན་ནས་མི་འདྲ་གི། སྐུ་སྲས་མིན། ཡང་ངས་ཅིག་བཤད་ལན་ཅིག་སོང་ནི་མིན་ན། ཨོ་མ་རེད། ཁྱོད་སེམས་ལ་གནོད་མེད་ན་ད་ཕུ་བོ་ངའི་སེམས་བདེ་སོང་ནི་ཡ། ཨོ་རེད་ཡ། ཁྱོད་རྨས་ཅི་འདྲ་རེད། སྐྱོན་མེད་ལ། ཇེ་དགའ་རེད་ལ་རེད། མི་བདེ་རྒྱུ་ཡོད་གི། ཇེ་དགའ་ཅིག་ཡོང་ན། ཨ་གཉིས་ཀྱིས་ཁ་བརྡ་ཟིག་ན་ཅི་འདྲ་རེད། དེ་ལས་ཆོག་འོན་ཀྱང་དེ་ར་འགོར་མི་ཉན། སྨན་པས་བཤད་ན་ང་ཚགས་གི་མ་འཇོག་ཟེར་གི། ཁྱེད་སེམས་བདེ་མོ་བྱོས། ཅང་མི་འགོར་ཁོ་ཐག་ཡིན། ལྕགས་གཉེར་མ། ངས་བལྟས་ན་ཁྱོད་ཐང་ཆད་ལོ་གི། ད་ཕྱིར་ར་སོང་ང་ངལ་གསོས། སྐུ་སྲས་མིན་ང་གཉིས་ཀ་ཞེན་ཆ་མཆི་མ་ཅིག་འགྱོ། འོན་ཀྱང་། སྐུ་སྲས་མིན་ན་འགྲོགས་གི་སོང་ན་སེམས་མི་བདེ་གི་ཆི་ཟིག་ཡོད་གི། སོང་སོང་རེ་བ་སོང་། སྐུ་སྲས་མིན། ཨ་གཉིས་ཀ་འགྱོ་རེ། ད་ས་རུ་ས་མོ་ཚོ་གཉེན་སྒྲིག་དེ་ལ་ཐོན་ན་ང་རག་དེ་ཡིན་འདུག་གི། འོན་ཀྱང་སྐུ་ཉིད་སེམས་ཁུར་མ་དགོས། ཡིན་ཡིན། ཁྱེད་བལྟས་ན་གཞིས་ཀ་འདི་ཅི་འདྲ་རེད། ས་འདི་ཨེ་སྐྱིད་གི། སྐྱིད་མི་སྐྱིད་ཆི་ཟིག་ཡོད་གི། ངས་འདི་སྔ་ཟིག་གི་བལྟས་མྱོང་ང་། ཁྱེད་ཆི་ཟེར། ཨོ། ཅང་མ་རེད། ངས་བལྟས་ན་གཞིས་ཀ་འདི་ཆེ་ནི་མི་ཚད་ལ་ཆ་རྐྱེན་འཛོམས་གི། ངོ་མ་ཅིག་ཡག་གི། རེད། ཁྱེད་བཤད་པ་བདེན་གི། ཨ་གཉིས་ཀ་གཉེན་སྒྲིག་རྗེས་ད་འདི་ནས་འདུག་གོ། གཉེན་སྒྲིག་ཨ་གཉིས་ཀས་གཉེན་སྒྲིག་རྗེས་གལ་ཏེ་དཔོན་ཚང་ནས་བསྡད་ན་དེ་ན་གོམས་སྲོལ་མང་བས་ངས་བལྟས་ན་ཁྱོད་ལོབས་རྒྱུ་མ་རེད། ཡང་གཅིག་བཤད་ན་ཨ་ཁུ་ཀྲུའུ་ལ་བུ་མོ་ཁྱོད་གཅིག་པུ་མ་གཏོགས་མེད། དེ་བས་ངས་གཞིས་ཀ་འདི་ཨ་ཁུ་ཀྲུའུ་ལ་འབུལ་བཏང་གི། ཁོ་ར་ང་ཚོ་གཉེན་སྒྲིག་རྗེས་ང་ཚོ་དང་མཉམ་དུ་འདུག་རྒྱུ་འཐད་པ་བྱུང་ཐལ། ཁྱོད་ཕ་བུ་གཉིས་ཀས་ཕན་ཚུན་ལ་ལྟ་རྟོག་བྱེད་རྒྱུ་བདེ་གི་མོ། ཁྱོད་འཐད་པ་རེད། ད་གི་ཀྲུའུ་རྒད་པོ་སྐྱིད་སོང་ནི་རེད། སུ་སྐྱིད་སོང་ནི་རེད་ཟེར། ཅང་མ་རེད། ངས་བཤད་རྒྱུ། ཨ་ཕ་ཁྱེད་གཉིས་གོ་སྒྲིག་ནོ་ངོ་མ་ཅིག་ཡག་གི། འོན་ཀྱང་། ཡ་ཆི་རེད། འོན་ཀྱང་གཉེན་སྒྲིག་རྒྱུ་དེ་མོ་མགྱོགས་མོ་ཟིག་ཡིན་ན། ཉི་མ་ར་ཐག་གི་བཅད་ཡོད། ཟླ་འདིའི་ཚེས་29ཉི་མ་ཡ། ཨ་ཁུ་ཀྲུའུ་གིས་ཁྱོད་མི་བཤད་ནི་ཨེ་རེད། ཟླ་འདིའི་ཚེས་29། ད་ཉི་མ་10མ་གཏོགས་མེད་ཀ། ཁྱོས་ང་རྫུན་བཤད་གོ་ནི་ན་ཀུ་རེ་རྩེ་གོ་ནི། ཉི་མ་ངོ་མ་ཐག་གིས་བཅད་ཡོད། ཟླ་འདིའི་ཚེས་29འི་ཉི་མ་ཡིན། ཡ་ཅི་རེད། ཉིན་10མ་གཏོགས་མེད་གི། གལ་ཏེ་ངས་ངོ་མ་རྙེད་ན་ཆི་ཟིག་བྱེད། ཨོ། ད་ཐར་སོང་། ད་མ་འགྲིག་ད་མ་འགྲིག་ད། ཨོ། ཡ་ཆི་མ་འགྲིག་ནི། མ་འགྲིག་ཨ། དེ་ཚར་སོང་ཨ། ད་འགྱོ་ཡ། ཡིན་ཡིན། ད་རུང་ནང་ང་མ་བལྟས། ང་ཚོའི་ཁང་པ་ད་རུང་མེ་ཏོག་ལྡུམ་ར། ད་ན་འདོད་ན་ཁྱོད་རང་གིས་བལྟས། ང་དོན་དག་གི་ང་རང་འགྱོ་རྒྱུ། ཡིན་ཡིན། རྒད་པོ་ཀྲུའུ། རྒད་པོ་ཀྲུའུ། ཨ་ཕ་ཟེ། ཨ་ཕ་ཟེ། གཅིག་ཡིན་ནི་རེད། ཁྱོས་ང་ཟླ་འདིའི་ཚེས་29འི་ཉིན་མེ་ཚང་གི་སྐུ་སྲས་ཆེ་བ་མནའ་མ་སྟེར་རྒྱུ་ན། ཨོ། ཁོས་ཁྱོད་བཤད་ད། ཨོ་ད་འགྲིག་གི་ད། ཨོ་ད་འགྲིག་ད། ད་ཆོག་ནི་མ་རེད། ད་ཆི་ཟིག་ག་ཁྱོས་ཁོ་རློན་པ་བརྐུ་ཟིག་བཤད་ནི་མིན། དེ་གཉིས་ཀ་གཅིག་ནི་མ་རེད། བར་དུ་ནས་གཉེན་དོན་ཐག་གིས་བཅད་ལེ། དེ་དུས་ཁྱེད་ང་གཉིས་ཀ་འབྲེལ་འདྲིས་བྱས་ངོ་ཤེས་གི་ཅིག་ཟིན་ནོ་མིན་ནས། འདི་མོ་སྔ་ཟིག་གི་གཉེན་དོན་ཐག་གིས་གཅོད་རྒྱུ་ཟིག་བཤད་མེད་ལ། ངེད་ཚང་གི་སྐུ་སྲས་གཉིས་དགའ་ཟིག་ཡིན། དེ་མི་ཚད་ཁོ་ཅིན་ཕིན་དཔོན་ཚང་གི་སྐུ་སྲས་ཆེ་བ་རེད། ཁྱོད་ལ་ཁོ་མི་འབུལ་བའི་རྒྱུ་མཚན་ཆི་ཟིག་ཡོད། གཉེན་སྒྲིག་ནོ་རྗེས་ནས་གསེར་སྲང་500ར་ད་རུང་དམར་བོ་ཆིག་ཐུབ་ཡོད། དམར་བོ་ཆིག་ཐུབ། ཨ་ཞེ་མོ། འདི་ཁྱོས་ཚེ་རབས་འགའ་ལ་བསགས་པའི་བསོད་ནམས་རེད། ཁྱོས་འདང་གསལ་བོ་ཟིག་རྒྱག་དགོས། མོ་ཅིན་ཕིན་གྲོང་རྡལ་ནང་ནོ་ཁོ་ཐག་རེད། ད་རུང་ཉིན་10ཡོད་གི། ངས་མོ་ལེན་སྙིང་འདོད་གི། ད་ན་ཆོག་གི། ངས་ད་རུང་འདང་ཟིག་རྒྱག་ཨ། ཁྱེད་ཀྱིས་དེ་ར། ཁྱེད་ཀྱིས་དེ་ར། སྒོར་མོ་བཙན་པོ་ཡར་ར་བཞག་ན་ཆུང་པོ་ལྷག་འགྲོ་གི། དེ་སྣ་ནས་འདུག་ཐུབ་ནོ་ཟིག་ཡ། སུ་ཡིན། ཁྱོད་ཐོན་དང་ནི། སྒེར་དཔོན། ང་ཡིན་ཡ། སྒེར་དཔོན། ཁྱོས་ང་ར་གསོད་རྒྱུ་ཡིན་ན། ཉི་མ་དེ་དུས་གུར་ཁང་ནས། ཁྱོས་ང་ཆི་ལ་གསོད་རྩིས་ཡིན། སྒེར་དཔོན། ཁྱོས་ཉེས་པ་མེད་པའི་མྱི་གང་མང་ཞིག་བསད་ནས། སྡེ་ཁག་རལ་གྲི་བཞེངས་ནས་གནམ་འོག་ང་བསྒྱུར་རྒྱུ་དེ་དེ་མོ་གལ་ཆེན་ཟིག་ཡིན་ནི་ཨེ་རེད། ཁྱོས་འདང་རྒྱོབ་ཨ་སྙམ། ཨ་ཕའི་ཕྱི་མའི་ཡིན་ནི་ཤེས་ན། ཁོ་ཤི་རུང་སེམས་ཐག་བཅད་ཐག་ཆོད་རྒྱུ་རེད། སྒེར་དཔོན། ངས་ཁྱོད་ཤོད་ཡིན། ཁྱོད་ཆུང་དུས་ནས་ཨ་ཕའི་སེམས་ཀྱི་གཅེས་ཕྲུག་ཡིན་ནོ་འདང་རྒྱོབ་ཨ། ད་ཁྱོས་གང་འདོད་དེ་ཉན་མ་སྲིད། སྒེར་དཔོན། ཡང་ཁྱེད་གཉིས་སྔོན་ཆད་ཀྱི་བརྩེ་དུང་དེ་འདང་ཞིབ་མོ་ཟིག་རྒྱོབ་ཨ། ད་ཁྱོད་དམག་གཡོག་ང་མ་སོང་ན་རེད། སྒེར་དཔོན། ལོ་འདི་དག་ངས་ཁྱོད་གང་ཡིན་སོ་ཙ་ཡིན། ངས་ཁྱོད་གཏན་ནས་བརྗེད་མ་མྱོང་། སྒེར་དཔོན། ཁྱོས་ང་ཚིག་གཅིག་ར་མི་བཤད་ནི་ཆི་རེད། སྒེར་དཔོན། ངས་ཁྱོད་ཤོད་ཡིན། ད་ཁྱོས་ཉན་མ་སོང་། སྒེར་དཔོན། ངས་ཁྱོད་བཤད་གོ་ནོ་ཨེ་གོ། སྒེར་དཔོན། སྦྱིན་བདག་མ། ད་དོན་དག་ཆི་ཟིག་ཡིན་འདུག་ཁྱོས་ང་གསལ་བོ་བཤད་ན་རེད། སྐུ་སྲས་མིན། ཁྱོད་ངོ་མ་རིག་དགོས་ཟེར་ནོ་རེད། དེ་རིང་ད་ཁྱེད་ངའི་སར་རིག་སོང་ནི་རེད། ད་ངས་ཁྱོད་མ་བཤད་རུང་གསང་ཐུབ་རྒྱུ་མ་རེད། ངོ་མ་བཤད་ན་ང་སྐྱེས་ཁུངས་ཀྲང་གིར་ཚང་ཡིན། ང་ཆོས་དཔེའི་བུ་མོ་ཡིན། ཆོས་དཔེ་ཁྱོད་ཨ་ཕ་ཡིན། དེ་རེད། གླིང་ན་མཚན་ཉིད་ཡོད་པའི་ཀྲང་གིར་གྲགས་ཆེན་ཡིན། ཁོས་རལ་གྲི་གང་བཟུང་གདོང་བ་བགྲང་གིས་མི་ལང་། ཁོ་རྒྱལ་ཁམས་སུ་མིང་མེད་རྗེས་མེད་དུ་གྱུར་ནས་ལོ་གང་མང་འགོར་སོང་། ཁོ་ཁྱོད་ཨ་ཕ་ཡིན། ཁྱོད་ཁོའི་བུ་མོ་ཡིན། ཆི་རེད། ང་ཁེ་ཕོག་ཉེ་བའི་མགྲོན་ཁང་སྦྱིན་བདག་མ་འདི། ཀྲང་གིར་ཚང་གི་བུ་མོ་ཟིག་མི་རིག་ནི་ཨེ་རེད། མིན་མིན་མིན། ངས་དེ་ཟེར་བ་མིན། ངས་གཞུང་གི་མྱི་ཕྱི་ཚུལ་གི་རྣམ་པ་ཙམ་ལ་གཏན་ནས་མི་ལྟ། ངེད་ཀྱི་ཀྲང་གིར་ཁྱིམ་རྒྱུད་ནས་ང་ཨ་ཕའི་ངའི་ཧན་ཆད་ནས་ད་རུང་དགའ་འཁྲུག་གཉིས་ལངས་ཡོད། ཁྱེད་དེ་རིང་རིག་ནོ་མེ་ཧུང་ཟེར་གོ་ནོ་དེ་ངའི་དགེ་སྤུན་ཆེ་བ་ཡ་ཧྲན་ཡིན། ང་ཨ་ཕའི་རྒྱུན་དུ་ངའི་དགེ་སྤུན་ཆེ་བ་འཇིག་རྟེན་ན་འགྲན་ཟླ་བྲལ་བའི་དཔའ་བོ་ཡ་མེད་ཟིག་ཡིན། ཁྱེད་རལ་གྲི་རྡུང་བའི་ལག་རྩལ་ དགེ་རྒན་ན་བལྟས་ན་ཐོ་ཟིག་བྱིན་ན་ཆོག་ཟེར་གི། དེའི་རྐྱེན་གྱིས་ཨ་ཕས་ཁོ་མཐོང་ཆེན་ཡེད་ལས་ལྷག་ཏུ་སྣང་ཆེ། ཨ་ཕས་ཁོའི་ཚེ་གང་གི་ལག་རྩལ་ཚང་མ་དགེ་རྒན་ཆེ་བ་ཐད་ཀར་བྱིན་འཇོག་པ། ཡིད་སྐྱོ་ནི་ཟིག་དགེ་རྒན་ཆེ་བའི་བློ་སྤོབས་ཉམས་པ་མེད་པར་ཇེ་ཆེ་སོང་བས། ཁོས་མཐའ་གཅིག་ག་གནམ་འོག་དབང་འདུས་ཀྱི་མཚོན་ཆ་བརྡུངས་བས། ཁོའི་མཚན་སྙན་གྲགས་གླིང་བཞི་བཀྱག་གི་བཞག་ན་འདོད་ནི་རེད། ཕུགས་བསམ་ཆེ་ན་ད་ཅང་མ་བྱེད་ན་རེད། ལོ་དེ། ང་དགེ་རྒན་ཆེ་བའི་གངས་འདབས་ཟིག་ནས་ལྕགས་ཀྱི་རིགས་རིན་པོ་ཆེ་ཟིག་རྙེད་ལས། ཁོས་དེ་མ་ཐག་ང་ཨ་ཕ་བཙལ་ཡོང་ཐལ། ཨ་ཕ། དགེ་རྒན་ཆེ་བ་ར་ཁྱེད་གཉིས་ཀྱིས་ངོ་མ་ལྕགས་འདི་གཞི་ནས་རལ་གྲི་རྡུང་རྒྱུ་ན། ཧྲ་གི་རལ་གྲི་རྡུང་བའི་ལག་རྩལ་དགའ་ཟིག་ཡིན་ན་ར། འོན་ཀྱང་གལ་ཏེ་ལྕགས་ཀྱི་རིགས་རིན་པོ་ཆེ་འདི་གིས་ཅི་རྡུང་རྒྱུ་ཟེར་ན། ཁོ་ད་རུང་རྒད་པོ་ང་ཅིག་བསྟེན་དགོས་རྒྱུ་རེད། ཞོར་གི་ངས་ཁོ་ཅིག་ཁྲིད་དགོས་རྒྱུ་རེད། ཨ་ཕ། ཁྱེད་དགེ་རྒན་ཆེ་བས་ཁྱེད་རྡུང་བའི་དམིགས་ཡུལ་ཚ་བོ་ཤེས་ཨ། མྱི་མཐོ་ས་སྙེག་དགོས། ངས་ཁོ་ལས་བདའ་མི་བྱེད། ཨ་ཕས་རལ་གྲི་རྡུང་བའི་ལག་རྩལ་ལ་བྱང་ཆུབ་ཡོད་ནོ་ལ། དེའི་ཕྱིར་ཨ་ཕས་ད་ཐེངས་རང་གི་གྲི་རྡུང་བའི་ལག་རྩལ་དག་ཅིག་ངོམ་མས། རྒྱལ་ཁམས་དག་གི་གྲི་མགོ་ཆེན་མོ་རིགས་གཅིག་རིག་གི་བཞག་ཡིན། རིམ་པ་གཅིག་གི་ཇེ་མཐོར་གཏོང་དགོས་རྒྱུ་རེད། དགེ་རྒན་ཆེ་བའི་སེམས་དེ་གློ་རྒྱག་ཨན་རྒྱུ་རེད། ཁོས་ལྕགས་ཀྱི་རིགས་དེ་གཞི་ནས་རལ་གྲི་ཁྲག་འཐུང་མ་ཟིག་བརྡུངས་ཐལ། ཁྱོས་ཆི་ཟེར། རལ་གྲི་ཁྲག་འཐུང་མ། རལ་གྲི་ཁྲག་འཐུང་མ། དེ་ཆི་ཡིན་ནི་རེད། རལ་གྲི་ཐམས་ཅད་ཕོ་ཡིན་རུང་། དགེ་རྒན་ཆེ་བའི་ལག་ནས་དེ་ལས་ལྡོག་པས། འཇིག་རྟེན་ན་གྲུབ་ཆེ་བའི་མོ་གྲི་གདོན་རྫས་ཟིག་གི་གྱུར་ཐལ། དགེ་རྒན་ཆེ་བ། གྲུབ་ཆེན་དེ་བས་དང་མ་ནས་རལ་གྲི་རྡུང་གི་ཡོད། ཁྱེད་ཅི་ཟིག་གི་རྡུང་གི་ནི། ཧྲ། ངའི་རལ་གྲི་རྡུང་བའི་ལག་རྩལ་ཆི་མོ་ཟིག་མཐོ་རུང་། མྱི་ཚེ་གང་བོར་རལ་གྲི་རྡུང་བའི་མཁན་པོ་དགེ་རྒན་གྱི་མཚན་ཉིད་འོག་ནས་གསོན་འདུག་གོ་ནི་མ་གཏོགས། རྒྱལ་ཁམས་སུ། མྱི་སུ་ཟིག་གིས་ཀྱང་ང་ཡང་ཧྲན་རལ་གྲི་རྡུང་བའི་མཁན་པོ་རེད་ཟེར་ནི་མ་རེད། དགེ་རྒན་ཆེ་བ། མཚན་སྙན་དེ་བརྟག་བྱ་མེད་པའི་སྟོང་བ་ཁོ་ན་རེད་མོ། གལ་ཏེ་ང་འགྲན་ཟླ་མེད་སོང་ན་ངའི་སེམས་ཕམ་ནི་མ་རེད། ནམ་ཉི་མ་ཟིག་ག་ང་དགེ་རྒན་དང་ཨ་འདྲ་ཆ་འདྲ་ཡིན། ཡང་ན་ང་དགེ་རྒན་ལས་རྒྱལ་ཐུབ་པ། དེའི་རྐྱེན་གྱིས་ངས་ཅི་གཏོང་རྒྱུ་ཡིན། དེས་མི་ཚད། ལྕགས་རིན་པོ་ཆེ་འདིས་ཅི་གནམ་འོག་ན་འགྲན་ཟླ་མེད་པ་ཞིག་གཏོང་ཡིན། དེ་ལ་བརྟེན་ནས། ངས་རང་གི་མཚན་སྙན་ས་ཕྱོགས་ཀུན་ལ་བསྒྲགས་རྒྱུ་ཡིན། མཚན་སྒྲ་སྙན་གྲགས་ཀྱི་ཆེད་ལ་ཨ་ཕ་ར་དགེ་རྒན་ཆེ་བ་གཉིས་ཀ་རང་རང་གི་དམིགས་ཡུལ་རེ་ཡོད་ནི་རེད། འོན་ཀྱང་རལ་གྲི་ཁྲག་འཐུང་མ་རྡུང་རྒྱུ་བར་ཆད་མ་བྱུང་ཐལ། ཁོ་གཉིས་ཀྱིས་ལོ་གསུམ་མ་ཞིབ་བསྡུར་ཡང་ཡང་ཡེད་ལས། མཐའ་མ། རལ་གྲི་ཁྲག་འཐུང་མ་ཡག་པ་ལས་འགྲུབ་ཐལ། ཁོས་རལ་གྲི་དེ་བལྟས་ནས། གཅིག་ནས་དགའ་གོ་གི། གཉིས་ནས་སྡུག་གོ་གི། ཨ་ཕ་དགའ་ལྡན། དགེ་རྒན་ཆེ་བའི་ལག་རྩལ་རྩེར་ཐོན་ནས་གཞི་སྦྱང་བྱང་ཆུབ་པ་དེར། འོན་ཀྱང་ཨ་ཕ་སྡུག་དོན། རལ་གྲི་དེ་ལ་སྡིག་སྦྱོར་ངན་པའི་དྲི་ངན་འཐུལ་ཡོད་གི། རལ་གྲི་དེ་རྒྱལ་ཁམས་སུ་བཀྲ་མི་ཤིས་པའི་མཚོན་ཆ་ཟིག་ཡིན་ནི་མིན་ཚད། མཐའ་མ། འཇིག་རྟེན་ན་གནོད་འཚེ་བགྲང་གིས་མི་ཟིན་པ་སྐྱེལ་ཡོང་གོ་ནོ་དེར། དེའི་རྐྱེན་གྱིས་ཨ་ཕས་རལ་གྲི་དེ་ལག་ལེན་མི་ཡེད་རྒྱུ་དམ་བཅས་ནས་དགེ་རྒན་ཆེ་བ་ལ་ཡང་། རལ་གྲི་དེ་མེད་པར་ཐོངས་ཟེར་བཀའ་བབས་ནི། འོན་ཀྱང་རལ་གྲི་རྡུང་མཁན་གྱིས་རང་གི་སྲོག་ཏུ་གཅེས་པོར་འཛིན་ནི། དེའི་རྐྱེན་གྱིས་ངས་བསམ་ན་ཁྱོད་དགེ་རྒན་ཆེ་བས་རལ་གྲི་དེ་བརླག་མེད་ཁོ་ཐག་རེད། ཨོ་ལེ། ཤི། ཁྱེད་ཆི་ཟིག་དགེ་རྒན་ཆེ་བ། ཁྱེད་ཆི་ཟིག་རལ་གྲི་འདི་མེད་བརླག་མི་གཏོང་ནི། འདི་ངས་དཀའ་བ་བརྒྱ་ཕྲག་ཁྱད་དུ་བསད་ནས་སྡུག་ཡུས་ཀྱི་གཞི་བཞེངས་བྱས་ཡོད་ད་དེ། དོན་མེད་དུ་བརླག་ན་ཆི་ཆོག་ཨ་ཕས་བཤད་ན་རལ་གྲི་འདི་མྱི་གསོད་གི་ལག་ཆ་ཡིན། བཟུང་བ་དེ་ན་མི་འགྲིག་ཟེར། དགེ་རྒན་ཆེ་བ་ཁྱོད་ང་བཤད། དགེ་རྒན་ཆེ་བ། ཁྱོད་ང་བཤད། དགེ་རྒན་ཆེ་བ། དགེ་རྒན། ད་ལྟའི་བར་དུ་ང་ཨ་ཕས་དགེ་རྒན་ཆེ་བ་རང་གི་བུ་བཞིན་དུ་གཅེས་ན་ར། དགེ་རྒན་ཆེ་བ་རྨོངས་ངན་མགོ་འཁོར་ལོག་ཁོའི་མཚན་སྙན་གྲགས་ཀྱི་ཆེད་ལ། ང་ཨ་ཕ་ཉེས་ས་ལྷུང་བའི་ཟླ་བ་དྲིས། དགེ་རྒན་ཆེ་བས། ཨ་ཕ་རྒྱབ་འགལ་ཡེད་ལས། རལ་གྲི་ཁྲག་འཐུང་མ་ཁྱེར་རེ་གར་སོང་མ་ཤེས་ཐལ། དེའི་གཞུག་ནས་ངས་ཕྱོགས་སོ་སོ་རྩིབ་ཀྱི་ལས་ཀྱི་ཤེས་རིག་དགེ་རྒན་ཆེ་བས་སྡུག་གི་རལ་གྲི་དེ་བརྟེན་ནས་མི་ལས་དགེ་ལས་ཡེད་ལས། ཁོས་མི་ལོག་ལྟ་ཅན་སྐོར་ཟིག་བསྡུས་ནས་རྒྱལ་ཁམས་འགྲིམས་མས། ད་སྐབས་ད་ཚོགས་པ་ངན་པ་སྟོབས་ཤུགས་ཅན་ཟིག་གི་གྱུར་ཡོད་གི་ཟེར་གི། མི་སྐྱེས་མ་པོ་རེད། རེད་དྲི་ཁྲག་འཐུང་མ། མེད་བརླག་ཏུ་གཏོང་རྩིས་བྱས་པས། སྒེར་སྤུན་ཆེ་བ་ཁོང་ཁྲོའི་མེ་ལྕེ་འབར་རེ། མེ་ལྕེ་དམར་བོ་དང་འགྲོགས་རེ། ད་སྐབས་ད་ནག་ཉེས་སྟོབས་ཤུགས་ཇེ་ཆེར་གྱུར་ཡོད་གི། ང་ལྷོ་ནས་བྱང་ང་སོང་། ནུབ་ནས་ཤར་ར་རྒྱུག་སྒེར་སྤུན་ཆེ་བ་གར་སོང་རྗེས་སྙེག་ན་ར། ཁོ་གར་འདུག་འདིར་འདུག་མེད་གི། ཐ་ན། སྐབས་ཐོག་ཟིག་ག་ཁོ་རྒྱལ་ཁམས་སུ། དུ་བ་མཆེད་པ་ལྟར་བཀག་རྒྱུ་མེད་པར་གྱུར་ཐལ། གཞུག་ནས་ངས་རྩིབ་བཞི་རེ་གཅིག་ཤེས་རེད། ད་ཁོ་ཆིན་ཕིན་གྲོང་སྡེ་ན་བསྡད་ཡོད་གི། དེའི་རྐྱེན་གྱིས་ད་ཁྱོད་འདི་ནས་འདུག་རྒྱུ་ཐག་བཅད་ནི་ཨེ་ཡིན། དེའི་རྐྱེན་གྱིས་ངས་མགྲོན་ཁང་གཉེར་རྒྱུ་ཁ་ཡ་རེད། ལྐོག་ནས་སྒེར་སྤུན་ཆེ་བའི་རྗེས་བཙལ་ནི་ཡིན། འོན་ཀྱང་ལོ་མང་འགོར་ཐལ། རྩད་ཅང་ར་མ་ཆོད་ཐལ། བར་སྐབས་འདི་རལ་གྲི་ཁྲག་འཐུང་མ་རྒྱལ་ཁམས་མ་བཀྱགས་ཐལ། དེ་ནས་ད་ངས་སྒེར་སྤུན་ཆེ་བ་འདི་ན་ཡོད་ནོ་ཤེས་ནི་ཡིན། ཉི་མ་འདི་ཚོ་གྲོང་རྡལ་ནས་བེམ་པོ་ཚིག་རོ་བྱུང་བའི་དོན་རྐྱེན་ལ་བཤད་དེ་ཁྱེད་སྒེར་སྤུན་ཆེ་བའི་ལག་གི་རལ་གྲི་ཁྲག་འཐུང་མ་དེ་བསད་པ་རེད་འདོད་གོ་ནི་རེད་ད། ཁྱོད་སྒེར་སྤུན་ཆེ་བའི་མནའ་གི་ཅན་ཞིག་ཡིན་མོད། འོན་ཀྱང་ཁོ་མྱི་གསོད་བྱེད་ནི་ལས་ལ་ཞུགས་སོང་བ་རེད། ངོ་མ་ཡིད་སྐྱོ་ནི་ཞིག་རེད། དེ་ཚང་མ་རལ་གྲི་གིས་ང་ཁྱེར་ནི་རེད། ཁྱེད་དེ་བཤད་མི་ཤེས་པའི་གདོན་ཤུགས་ཡོད། མྱི་གི་ལ་འཁྱམ་གི་ཅིག་འཇོག་དེའི་རྐྱེན་གྱིས་ད་སྒེར་སྤུན་ཆེ་བ་རང་དབང་མེད་སོང་ནི་རེད། གདོན་ཤུགས་ཤིག་ཡོད། ཟློས་གར་འཁྲབ་སྟོན་ཁང་ན་ཡོད་པའི་བུ་མོ་དེ་དཔའ་གོ་མ་རེད། མོ་ཞིང་རྫི་ཐོག་ཁང་གི་སྦྱིན་བདག་མ་ཆི་ཚེ་ཟེར་བ་དེ་རེད། མོ་ངའི་ལག་གི་རལ་གྲི་ཁྲག་འཐུང་མ་རེད་མི་ཡོང་ནི་རེད། དཔའ་གོ་དང་འབྲེལ་བ་མེད་གི། ད་ལྟ་དོ་སྣང་ཡོད་དགོས་དོན་མེད། ཆི་ཚེ། མོ་ཡིན་ནི་རེད། སྐད་ཆ་དེ་ལྟར་བཤད་ཀྱང་ཀོང་ཇོའི་དོན་དག་ལ་ནོར་བ་གཏན་ནས་འབྱུང་མི་ཉན། བར་ཆད་ཀྱང་འབྱུང་མི་ཉན། ངས་བལྟས་ན་ལན་ཆགས་ད་སྔ་མོ་ནས་མེད་པར་བཟོས་བཏང་ན། སྨད་འཚོང་གི་སྦྱིན་བདག་མ་དེ་ལྟ་བུ་ངས་གཏན་ནས་མིག་ནང་ལ་འཇོག་གི་མེད། འོན་ཀྱང་ཉི་ཧོང་། ང་མེ་ཧོང་གིས་དོན་དག་བསྒྲུབས་ན་རང་ཚོད་ཟིན་ན། དོན་དག་ཆུང་ཆུང་འདི་ལྟ་བུ་ལ་ཁྱེད་སེམས་ཁུར་ཡེད་དགོས་ནི་མ་རེད། རེད་རེད་རེད། ཁྱེད་དོན་དག་བསྒྲུབས་ན་གཙང་མ་གཙང་ཐག་ཡིན། ཁྱེད་ངའི་རེ་བ་སྟོང་ཟད་དུ་མི་གཏོང་བ་ང་ཡིད་ཆེས་ཡོད། འོན་ཀྱང་བདག་པོས་དོན་དག་འདི་གཙིགས་ཆེན་བྱེད་ཀྱི་ཡོད་གི། དེའི་རྐྱེན་གྱིས་ཁྱེད་བག་ཡངས་སུ་འཇོག་མི་ཉན་ཡ། ད་ངས་ཤེས་ཡོད། ད་སྐབས་རལ་གྲི་ཁྲག་འཐུང་མ་སྦྱོང་བ་ཅན་རེད། མི་ཆོག་རྒྱུ་མེད་གི། གྲི་ཁའི་ཁྲག་འཐུང་བའི་རྩལ་ཉི་མ་རེ་རེ་ཇེ་བཙན་ནས་ཇེ་བཙན་རེད། རལ་གྲི་ཁྲག་འཐུང་མ་ཁྱོད་ལག་ན་ཡོད་ན་ཁྱོད་རྩལ་ཇེ་མཐོ་ནས་ཇེ་མཐོ་ཡིན་སྲིད། མིན་ཡང་ལ་འགྲན་ཟླ་བྱེད་པའི་ཉི་མ་ཡང་ད་ཐོན་གྱི་རེད། འདིའི་ནང་ན་རི་ལོ་འགའ་ཡོད། ཁྱེད་འདི་འཐུང་ན་ཁྱོད་ནང་གི་རྩལ་ཇེ་མཐོ་འགྲོ་བས་མི་ཚད་རལ་གྲི་ཁྲག་འཐུང་མ་སྦྱོང་བ་ལ་རོགས་འདེགས་བྱེད་ཐུབ། མཆོད་ཁང་འདི་ངས་ཆིན་ཕིན་གྲོང་སྡེ་ནས་ང་ཕ་ཆེད་དུ་བཞེངས་ནས། ང་རེ་བ་ཡིན་ན། ནམ་ཉི་མ་ཟིག་ག་སྒེར་སྤུན་ཆེ་བས་མཆོད་ཁང་འདི་ཅིག་རིག་བཏང་ན། ཁོའི་ཡིད་ལ་ང་ཕའི་སྔོན་ཆད་ཀྱི་བཀའ་དྲིན་ཨེ་ཤེས་བསམ་ནས། ད་ལྟའི་ཁོ་གདུག་རྩུབ་ཀྱི་ལས་ཐམས་ཅད་ལ་ང་ཕ་ལ་སེམས་ཁུར་ཆི་མོ་ཟིག་ཡོད་ཀྱི་མ་རེད། ང་རེ་བ་ཡིན་ན། སྒེར་སྤུན་ཆེ་བས་སྔར་བྱས་ཐམས་ཅད་ལ་འགྱོད་བཤགས་བྱེད་གི་འཇུག་བསམ་ནས། རྒན་པོ་ཁྱེད་གྲི་འགུལ་མཁས་པ་ཡིན་ནི་མི་ཚད། རལ་གྲི་རྡུང་བ་ཚང་མ་ལྷ་ཡི་བཟོ་རྩལ་ལས་ཀྱང་ཡིད་དབང་འཕྲོག་ང་ཕ་ཚེ་གང་བོ་ཁ་གསལ་དོན་གསལ་ཡིན། མི་དགེ་བའི་མཚོན་ཆ་གཏན་ནས་མི་བཟོ། ཡིད་སྐྱོ་བ་ཞིག་ལ། སྒེར་སྤུན་ཆེ་བས་བསམ་བཞིན་དུ་རལ་གྲི་ཁྲག་འཐུང་མ་བཟོ། རལ་གྲི་དེ་ནི་མི་ཁྲག་འཐུང་བའི་གདོན་གྲི་གསོན་པོ་ཞིག་ཡིན། གདོན་གྲི་གསོན་པོ། ཚེ་སྲོག་ལྡན་པའི་གདོན་གྲི་དེ་སུ་ལ་དབང་ན། རལ་གྲི་འཛིན་མཁན་ལ་སྟོབས་ཤུགས་འཛད་མཐའ་མེད་པ་དགོས་པ། བློ་སེམས་གཅིག་ཏུ་འགྱུར། མི་དང་གྲི་ལ་དབྱེ་བ་མེད། སྟག་ལ་གཤོག་པ་ཐོགས་འདྲ་ཡིན། མི་ལ་རལ་གྲིའི་རྣོ་ངར་ལྡན་དགོས། གྲི་ལ་མི་ཡི་ཚོར་ཤེས་ལྡན་དགོས། གྲི་ལ་མི་ཡི་ཚོར་ཤེས་ལྡན་དགོས་ཟེར་བ་ཅི་རེད། དེ་སྔོན་སྒེར་སྤུན་ཆེ་བས་ལྕགས་རིན་པོ་ཆེ་དེ་བླངས་ཏེ་གདོན་གྲི་ཞིག་བརྡུངས་པ་རེད། གྲི་ཡི་རྒྱུ་ཆ་མོ་ལྕགས་ཤིག་ཡིན་པར་མ་ཟད། དེ་བློ་ལ་ཤར་དཀའ་བའི་འབྱུང་ཁུངས་ཤིག་ཡོད་ནོ་ཤེས་སོང་ཟིག་བཤད་རྒྱུན་དེ་ལས་གོ་ཐོས་ལྟར་ན། ལྕགས་རིན་པོ་ཆེ་དེ་ལོ་ངོ་སྟོང་ཚོ་འགའི་ཡར་སྔོན་ལ་གྲོག་རོང་ཆེན་མོ་ཞིག་གི་ས་འོག་ན་ཡོད་པའི་ལྕགས་ཟིག་རེད། གྲོག་རོང་དེའང་ལོ་གང་མང་གི་དུར་སའི་གནས་ཤིག་ཡིན། མི་དང་དུད་འགྲོ་བེམ་པོ་གང་ཡིན་རུང་། གྲོག་རོང་དེ་ནས་དུར་སྦས་བྱས་ཚེ། ལུས་སྟེང་གི་འཁྱག་ཚང་མ་རང་ཤུགས་ཀྱིས་འཇུ་བའི་ཚུར་འགྲོ་བ་རེད། དེའི་གཞུག་ནས་ལོ་གང་མང་ཞིག་འགོར་བ་མ་ཤེས་མོ། སྡེ་མི་ཚོས་ལྕགས་དེ་ལོག་གེ། མ་ཟིན་ས་ནས། ལྕགས་དེ་ལ་འཁྱག་འཇིབ་པའི་གདོན་ཤུགས་ཡོད་ནོ་ཤེས་སོང་ཟིག། ཐག་ཉེ་དུ་པ་ཐམས་ཅད་ཚང་མས་ཡིད་ཤེས་ཉམས་མེད་སྨྱོན་པ་ཞིག་རིག། དེ་དང་ལྷན་དུ། སྡེ་མི་རྣམས་ཀྱིས་གདོན་གྱི་རྫས་ཕུལ་ལས། ལྕགས་ཀྱི་རིགས་དེ་འཁྱག་རིའི་འོག་བཅུག། ཚེ་གང་བོར་འཁྱག་གྲང་ལ་མནན་པས། གདོན་ཤུགས་ཀྱི་ནུས་པ་ཇེ་དྲག་བུད་སོང་ནི་རེད། དགེ་སྤུན་གྱིས་གནའ་རབས་དཔེ་ཆ་ཞིག་གི་ནང་ནས་འཁྱག་རིའི་འོག་གི་ལྕགས་རིགས་དེའི་འབྱུང་ཁུངས་ཤེས་སོང་། ཁོས་ལོག་ལམ་གྱི་བྱེད་ཐབས་གང་མང་སྤྱད་ལས། མིའི་བླ་སེམས་སྲོག་ལྡན་གྱི་ཁྲག་དྲོན་ཚ་འདེད་མ་དེ་རལ་གྲིའི་ཁ་བརྗེས་ནས། རལ་གྲིའི་གདོན་ཤུགས་སླར་གསོས་བཏང་ནི་རེད། རལ་གྲིའི་གདོན་ཤུགས་སླར་གསོས་ནས། དོང་འདི་དུ་བུ་སྲིང་གང་མང་ཞིག་གི་རོ་རུས་སྐམ་པོ་བྱུང་བ་རེད། བླ་སེམས་སྲོག་ལྡན་ཟེར་བ་ཅི་རེད། དོན་ངོ་མ། ཆི་ཟིག་ག་བླ་སེམས་ཟེར་བ་དང་ཆི་ཟིག་ག་སྲོག་ལྡན་ཟེར་འདི་ངས་ར་གསལ་བོ་མི་ཤེས། འོན་ཀྱང་། ང་ཨ་ཕ་གཤེགས་ཁ་ང་བཤད་མྱོང་ནོ། གལ་ཏེ་གདོན་གྱི་རལ་གྲི་དེ་བླ་གསུམ་གྱི་ཁྲག་དྲོན་ཁ་བརྗེས་ན། གདོན་ཤུགས་སླར་གསོས་འཇོག་པ། དེ་ནས་སྲོག་ལྡན་གྱི་ཁྲག་དྲོན་ཁ་བརྗེས་བཏང་ན། གདོན་འདྲེའི་ནུས་ཤུགས་བལྟས་བལྟས་ཇེ་མཐོ་རུ་འགྱོ། དེས་མི་ཚད་ཅི་དང་མི་དབྱེ་བ་མེད་པའི་ཆེས་མཐོ་བའི་ཚད་ལ་སླེབས་ནས་མི་ཚད་སུས་ཀྱང་འགྲན་ཟླ་ཡོང་བར་དཀའ་ཟེར། ཅི་འདི་ལག་ལེན་བྱེད་མཁན་ཡང་གདུག་རྩུབ་ཆེ་བ་མཐའ་མི་ཤོང་བར་བཤད། གལ་ཏེ་གདོན་གྱི་རང་གཤིས་འཕར་ཚེ། ཁྲག་གི་ཆར་ལོག་གཡུགས་ནས་སུའང་གཡོལ་ཐབས་མེད། ས་སྟེང་འདི་ན་བདེ་བའི་ཉི་མ་དཀོན། ཨ་ཕ། ཆི་ཟིག་གི་མྱིང་ང་བླ་སེམས་སྲོག་ལྡན་ཟེར་ནི་རེད། དགེ་སྤུན་གྱི་ཨ་ཕ་རྒྱབ་འགལ་བྱས་ནོ་རྐྱེན་གྱིས་ཨ་ཕ་ལངས་རྒྱུ་མེད་པར་གྱུར་སོང་། ཨ་ཕ་དབུགས་རྟ་རྔ་ཙམ་ལྷག་པའི་དུས་དེ་ཡང་ཁོས་ང་བླ་སེམས་སྲོག་ལྡན་གྱི་ནང་དོན་ཚིག་གཅིག་ར་བཤད་མ་ཐུབ། ངོ་མ་རྒན་པོའི་ཆོས་ལགས་ཀྱིས་བཤད་པ་ལྟར་ན། མེ་དཔུང་གི་རལ་གྲི་ལ་ཁྲག་དྲོན་ལྡུད་པའི་ཚད་ལ་ཐོན་ཡོད་གི། བླ་སེམས་སྲོག་ལྡན་ཟེར་བ་མི་སྲོག་རེད། བལྟས་ཡོང་ན་ད་རུང་བུ་སྲིང་གང་མང་ཞིག་གི་ཚེ་སྲོག་གདོན་འདྲེ་དེའི་ཁ་ནས་འཆི་དགོས་རྒྱུ་རེད། ད་ལྟ་ཤི་སོང་ནོ་མྱི་བརྒྱད་ལ་བུད་ཡོད་གི། གསུམ་གི་ཁ་བདུན་བསྣན་ན། མ་མཐའ་ར་ད་རུང་མྱི་གཉིས་གནོད་པ་ཐེབས་རྒྱུ་རེད། མེ་དཔུང་གི་གདོན་རྩེ་དེའི་ཆེད་དུ་མི་སྲོག་དོན་མེད་དུ་བླངས་ན་ངོ་མ་གདུག་རྩུབ་ཆེ་རྒྱུ་མང་སོང་ནི་རེད། དེ་ཡིས་ངའི་སེམས་ཉིད་རྒྱུ་མང་སོང་ཟིག། ངའི་ཨ་ཕའི་ཁ་ལ་ངས། གདོན་རྫས་རལ་གྲི་དེ་མེད་པར་གཏོང་དགོས་ཀྱི་ན། དེ་རིང་གི་མཇུག་འབྲས་ངན་པ་འདི་གཅིག་ར་བྱུང་ཡོད་ནི་མ་རེད། ཨ་ཕ་ཉལ་ས་སོང་བ་དྲིས་ང་ཡང་ར་བསྐྱར་གི་བྱེད་གི། དགེ་སྤུན་ཆེ་བ་རལ་གྲི་རྡུང་མཁན་ཟིག་ཡིན། ཁོ་ལོག་ལམ་མ་མ་བཏང་ན་ཁོ་མངའ་བདག་ཆེན་མོ་ཞིག་ཏུ་འགྱུར་བར་འདང་རྒྱག་མེད་ཟེར་གི། ཨ་ཕས་ང་ཡང་དང་བསྐྱར་དུ་རལ་གྲི་ཁྲག་འཐུང་མ་ངེས་པར་དུ་རྙེད་ཐབས་ཡེད་དགོས། དེ་མིན་ཚད་ངས་དགེ་སྤུན་ཆེ་བའི་བློ་ཁ་བསྒྱུར་རེ་ཁོ་དྲང་ལམ་མ་འགུག་དགོས་ཟེར་གི། ད་ལྟ་མེ་དཔུང་དང་མེ་ལྕེ་དམར་པོ་གཉིས་ཀྱི་སྡིག་སྤྱོད་ཀྱི་སྟོབས་ཤུགས་ལྷན་གཅིག་ག་འདྲེས་ཡོད་གི། ང་ཆེས་སྐྲག་ནོ་རལ་གྲིའི་གདོན་ཤུགས་ལེགས་འགྲུབ་བྱུང་བཏང་ན་ཁོ་ཚོའི་འདོད་ཐོག་ལྟ་རྒྱུ་ནི་མཇུག་འབྲས་ཡང་བསམ་ཡུལ་ལས་འདས་པ་ཞིག་ཡིན་རྒྱུ་རེད། སྦྱིན་བདག་མ། མེ་ཡང་གིས་ཁྱོད་ཞུ་བ་བྱེད། ཨ་ནི་གི་ལྷན་དུ་རལ་གྲི་དེ་བཙལ། དོན་དག་འདྲ་མི་འབྱུང་བར་བཀག་འགོག་བྱེད།